ཨོ་ད་བོད་ལ་ངོ་སྤྲོད་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ར་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཉེ་ལམ་ས་རཱ་མཐོ་སློབ་དབུ་བརྙེས་པའི་མཛད་སྒོ་ལ་ང་ཚོའི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་གནང་སྟངས་ལ་བལྟས་པ་ཡིན་ན། ཨ་ནི་ཁོང་གིས་ད་སྲིད་སྐྱོང་གི་འོས་བསྡུ་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་འབོད་སྒྲ་དེ་ཚོ་མི་མང་ལ་ཧ་ལམ་མགོ་སྐོར་གཏོང་བ་མིན་འགྲོ་བསམ་ཡག་གི་དོགས་པ་སླེབས་དགོས་ཡག་གི་གནད་དོན་ཆགས་ཡོད་པའི་ཆ་ནས་ངས་དེ་རིང་དེའི་སྐོར་ལ་དེ་ནས་སྐད་ཆ་ཅིག་བཤད་ཡ་ཡིན། ད་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་འོས་མི་ལ་བཞེངས་པའི་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་ནང་ལོགས་ལ། དེ་ནས་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཀྱིས་གསུངས་ཡོད་པ་མ་ཟད། དེ་ནས་དེ་ཚོ་ཁོང་སྲིད་སྐྱོང་འོས་མི་ལ་བཞེངས་པའི་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་རྩ་འཛིན་སྲིད་བྱུས་དང་འོས་བསྡུ་གི་འབོད་སྒྲ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་སྲིད་སྐྱོང་འོས་ཤོག་ཐོབ་ནས་ད་ཡུན་རིང་པོ་སོང་མེད་པའི་གི་ཉེ་བའི་ཆར་གྱི་ད་ས་རཱ་མཐོ་སློབ་དབུ་བརྙེས་པའི་གི་མཛད་སྒོ་གི་ཐོག་ལ། དེ་ནས་ཁོང་གིས་ཁྱེད་རང་ཚོ་གི་ནང་ལོགས་ལ་ཁྱེད་རང་ཚོའི་དཔེ་ཀློག་ཁང་ལ་བལྟས་བྱས་ནས་མ་འོངས་པ་མི་དེ་གི་སྤྱོད་པ་སློབ་མཁན་ཅིག་ཆགས་ས་རེད་བསམ་ན། ད་ལྟ་ནས་མི་དེ་ལ་སློབ་སྦྱོང་མ་སྤྲད་ན་ཡག་གི་ཡོད་རེད། ད་དེ་འདྲའི་གི་སྐད་ཆ་བཤད་བཞག་ད་སྐད་ཆ་དེ་སྤྱིར་བཏང་ནས་འགྲོ་བ་མིའི་གཞི་རྩའི་གི་འདྲ་མཉམ་གྱི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བ་ཅིག་དང་། ཁོ་རང་གི་རྩ་འཛིན་སྲིད་བྱུས་ཀྱི་འབོད་སྒྲ་གསུམ་ཀ་དང་འགལ་ཟླ་ཆགས་ཀྱི་འདུག་དེ་ནས་སྤྱིར་བཏང་བཙན་བྱོལ་བོད་གཞུང་ལ་བཅའ་ཁྲིམས་ཀྱིས་བསྐུར་བའི་ད་བཙན་བྱོལ་བོད་གཞུང་གི་ལས་འགན་གཉིས་བཤད་ཀྱི་ཡོད་པའི་ནང་ལོགས་ནས། ད་ལས་འགན་གཉིས་དེ་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་བདེ་དོན་ལ་གཟིགས་སྐྱོང་གནང་བ་གཉིས་དེ་ཡིན་གསུང་གི་ཡོད་པའི་ཆ་ནས། བོད་ཕྲུག་ཚོ་ལ་ཤེས་ཡོན་འདྲ་མཉམ་ལ་སྤྲད་ཡ་དེ་བོད་དོན་བདེན་མཐའ་གསལ་ཐབས་དང་བོད་མིའི་བདེ་དོན་གཉིས་ཀ་ལ་འབྲེལ་བ་ཡོད་པ་མ་ཟད། དེ་གཉིས་ཀའི་གི་ནུས་པ་གཙོ་བོ་གི་ད་གྲས་དེ་ཤེས་ཡོན་ཆགས་བསྡད་ཀྱི་ཡོད་རེད། དེ་ནི་སྤྱིར་བཏང་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་གི་ནང་ལོགས་ལ་གཞུང་འབྲེལ་རང་གི་ཐོག་ནས་ཕྲུ་གུ་ཚོ་ལ་སློབ་འཇུག་དང་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་སྤྲད་ཡ་དེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འདྲ་མཉམ་གྱི་རང་དབང་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་བསྡད་ས་གི་ཨ་རིའི་ལུང་པ་ལ་ཆ་མཚོན་པ་ཡིན་ན་ལས་ཨ་རི་ལ་གནས་སྡོད་ཀྱི་མི་ཚང་མ་ལ་ཤེས་ཡོན་གྱི་ཐོབ་ཐང་དེ་རིགས་རྒྱུད་དང་རྒྱབ་ལྗོངས་ཆོས་ལུགས། དེ་ནི་ཕོ་མོ་དང་དབུལ་ཕྱུག་སོགས་ཀྱི་ཁྱད་པར་གང་ཡང་མེད་པར་ཚང་མ་ལ་ཐོབ་ཐང་དེ་འདྲ་མཉམ་ཡོད་པ་དེ་རྩ་ཁྲིམས་ཀྱི་ཐོག་ནས་ད་དགོས་ངེས་པའི་གི་ཐོབ་ཐང་ལ་བཞག་ཡོད་པ་མ་ཟད། དེ་ནི་སློབ་གྲྭ་གི་ཁོར་ཡུག་དང་སློབ་གྲྭ་གི་བརྒྱུད་རིམ་གྱི་ནང་ལོགས་ལ། སློབ་སྦྱོང་བྱེད་མཁན་གྱི་གཞོན་སྐྱེས་དེ་ཚོ་མ་འོངས་པའི་འགོ་ཁྲིད་ཡིན་པའི་ཆ་ནས་ཤེས་ཡོན་རག་ཡ་དེ་དཔེ་དེབ་དང་འཛིན་རིམ་གྱི་གོ་རིམ་ཙམ་མ་ཡིན་པར། རྒྱལ་ཁབ་འདི་གི་ནང་ལོགས་ལ་མི་ཚེ་ཧྲིལ་པོ་དེ་ག་འདྲ་བྱས་ནས་མཉམ་ཞུགས་བྱེད་དགོས་པ་གི་སྐོར་ལ་སྦྱོང་བརྡར་བྱེད་དགོས་པ་བཤད་ཀྱི་ཡོད་རེད། ད་དེ་འདྲའི་བཤད་བྱས་ནས་སློབ་སྦྱོང་གི་གོ་སྐབས་འདྲ་མཉམ་སྤྲད་ཀྱི་ཡོད་པ་མ་ཟད། མ་འོངས་འགོ་ཁྲིད་བྱེད་ཡག་གི་གོ་སྐབས་དེ་ཡང་འདྲ་མཉམ་ཡོད་པ། འཛིན་སྐྱོང་གི་ངོས་ནས་དགེ་རྒན་གྱི་ངོས་ནས་གཞུང་གི་ངོས་ནས་སློབ་སྦྱོང་དང་ལམ་སྟོན་བྱེད་ཀྱི་ཡོད་རེད། ཡིན་ན་ལས་ད་ད་ལྟའི་ཆ་ལ་ང་ཚོ་གི་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་ནི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ཤེས་ཡོན་གྱི་སྡེ་ཁག་གལ་ཆེ་ཤོས་ཀྱི་གྲས་ས་རཱ་མཐོ་རིམ་སློབ་གྲྭ་ལ་དེ་ནི་འདྲ་མཉམ་དང་གུ་ཡངས་ཆིག་སྒྲིལ་གྱི་སྐོར་ནས་བཀའ་མོལ་མ་གསུང་བ་བྱས་ནས་ཤེས་ཡོན་སྤྲད་སྟངས་དེ་དབྱེ་འབྱེད་ཀྱི་ཐོག་ནས་སྤྲད་དགོས་པའི་གི་སྐད་ཆ་བཤད་པ་དང་། དེ་ཡང་ཤེས་ཡོན་སྤྲོད་ཕྱོགས་ལ་ཨ་ནི་གང་ཟག་གི་ཁྱད་པར་དུ་བྱས་བྱས་ནས་ད་གོ་སྐབས་སྤྲད་དང་མི་སྤྲད་ཀྱི་བཀའ་མོལ་བཤད་རྒྱུ་དེ་ཧ་ཅང་གི་ལམ་སྟོན་ནོར་བ་ཅིག་དང་། ཆབ་སྲིད་ཀྱི་དབུ་ཁྲིད་ཅིག་གི་ངོས་ནས་ད་ཚབས་ཆེ་གི་ནོར་འཁྲུལ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དུས་རབས་21པའི་ངོས་ནས་སྐད་ཆ་བཤད་པ་ཡིན་ན། སྤྱི་ཡོངས་ནས་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་སྤྲད་ཡ་དེ་དུས་རབས་གསར་པའི་འགྲོ་བ་མིའི་བཟང་སྤྱོད་ཀྱི་འགྱུར་བ་བཟང་པོ་ཅིག་ཡང་མིན་ན་དུས་རབས་གསར་བ་གི་འགྲོ་བ་མིའི་བཟང་སྤྱོད་ཀྱི་འགྱུར་བ་ཆེན་པོ་ཅིག་དང་རེ་བ་གསར་བ་ཅིག་ཆགས་ཡོད་པ། དེ་ད་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ནས་འགྲོ་བ་མི་གི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་བོད་མི་ལ་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་བོད་ཕྲུག་ཚོ་ལ་ཤེས་ཡོན་གྱི་གོ་སྐབས་དང་ཤེས་ཡོན་སྦྱོང་ཕྱོགས་ཀྱི་རང་དབང་དང་འདྲ་མཉམ་མེད་པའི་ཆ་ནས་ཨ་ནི་བོད་ཕྲུག་མང་པོ་ཅིག་ཤེས་ཡོན་གྱི་ཐོབ་ཐང་དང་རང་དབང་གི་ཆེད་དུ་ད་སྔ་རྗེས་བྱས་ནས་རང་གི་ཚེ་སྲོག་དང་ཕ་མ་སྤུན་མཆེད་ཀྱི་ལྷན་འཛོམས་བཞག་བྱས་ནས་རྒྱ་གར་ལུང་པ་ལ་བཙན་བྱོལ་ལ་ཡོང་དགོས་ཡ་དེ། བཙན་བྱོལ་བོད་གཞུང་ལ་རེ་བ་ཅིག་བཅོལ་བྱས་ནས་ཡོང་གི་ཡོད་རེད། ཤེས་ཡོན་གྱི་གོ་སྐབས་ཅིག་གི་ཆེད་དུ། ཡིན་ན་ལས་ཤིན་ཏུ་བློ་ཕམ་པ་ཅིག་ལ་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་འདེམས་ཐོན་སྲིད་སྐྱོང་དེའི་བཀའ་མོལ་གྱི་ནང་ལོགས་ནས། དེ་ནས་ཤེས་ཡོན་སྤྲོད་དང་མི་སྤྲོད་དེ་དབྱེ་འབྱེད་བྱ་དགོས་པ་གི་བཀའ་མོལ་དེ་འདྲ་ཅིག་གནང་བ་དེ་ད་སྤྱི་ཡོངས་ནས་དུས་རབས་ཀྱི་རྗེས་མ་ཆོད་པ་གི་བཀའ་མོལ་ཅིག་དང་། ཡང་སྒོས་སུ་གཞིས་ལུས་བོད་མི་གི་རེ་བ་དང་གནས་སྟངས་ལ་ངོས་འཛིན་ཇི་མ་ཇི་བཞིན་ཅིག་མ་བྱུང་བའི་ད་སྐད་ཆ་བློ་ཕམ་དགོས་པ་ཅིག་རེད་བསམ་པ་གི་སོ་སོ་ལ་དེའི་ཚོར་སྣང་བྱུང་སོང་། ད་དངོས་གནས་ཀྱི་བོད་པའི་གི་ཕྲུ་གུ་ཚོ་གི་ཐོབ་པ་གི་དཔྲལ་ཀོ་ལ་ལྟ་བྱས་ནས་སློབ་སྦྱོང་གི་གོ་སྐབས་སྤྲད་དང་མི་སྤྲད་ཀྱི་དབྱེ་འབྱེད་དགོས་ཡ་གི་ལམ་སྟོན་དང་། སློབ་གསོ་དེ་ཧ་ཅང་གི་འཇིགས་སྣང་དགོས་ཡ་ཅིག་དང་བློ་ཕམ་དགོས་ཡ་ཅིག་མ་རེད་པས་ཟེར་ངས་བོད་མི་སྤྱི་ཡོངས་ལ་ངས་དེ་ཞུ་གི་ཡོད། དེ་འདྲའི་གི་འཛིན་སྐྱོང་གཞུང་གི་འཛིན་སྐྱོང་གི་དབུ་ཁྲིད་དང་། དེ་ནས་སློབ་གྲྭ་གི་འཛིན་སྐྱོང་གི་དབུ་ཁྲིད་ལ་དེ་འདྲའི་གི་དབྱེ་འབྱེད་བྱེད་ཡ་གི་དེ་ནས་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་བོད་པ་གི་ཕྲུ་གུ་ཚོ་ལ་ཤེས་ཡོན་གྱི་གོ་སྐབས་དེ་འདྲ་མཉམ་རག་ཡ་གི་ད་རེ་བ་དེ་དཔེ་ཉེན་ཁ་གི་གནས་ལ་སླེབས་འགྲོ་གི་ཡོད་པ་གི་ངོས་འཛིན་ཅིག་མ་བྱེད་ཀ་མེད་སྐད་ཆ་དེ་ཚོ་ནི་ཆགས་ཀྱི་འདུག་ད་གལ་སྲིད་དཔྲལ་ཀོ་ལ་ལྟ་བྱས་ནས་ཤེས་ཡོན་སློབ་སྦྱོང་གི་གོ་སྐབས་སྤྲད་མི་སྤྲད་ཀྱི་ཁྱད་པར་འབྱེད་དགོས་ཀྱི་ཡོད་ན་དཔྲལ་ཀོ་ལ་ག་འདྲ་བྱས་ནས་ལྟ་དགོས་ཀྱི་རེད། དཔྲལ་ཀོ་ལ་ལྟ་སྟངས་དེ་ཨ་ནི་ཁོ་དང་མོ་ཆོལ་ཁ་གང་གི་དཔྲལ་ཀོ་ཡིན་མིན་ལ་ལྟ་དགོས་ཀྱི་རེད་པས། ཡང་མིན་ན་གང་ཟག་དེ་དང་དེ་གནས་ལུགས་དང་རྒྱུ་མཚན་རྩུབ་ཕོག་མཁན་ཅིག་དང་གནས་ལུགས་དང་རྒྱུ་མཚན་ཤེས་ཕོད་མཁན་ཅིག་ཡིན་དང་མིན་ལ་ལྟ་དགོས་ཀྱི་རེད། ཡང་མིན་ན་མི་དེ་ངོ་སྲུང་སྤྲེལ་ལད་བྱེད་མཁན་ཅིག་ཡིན་དང་མིན་ལ་ལྟ་བྱས་ནས་སློབ་སྦྱོང་གི་གོ་སྐབས་སྤྲད་དང་མི་སྤྲད་ཀྱི་ཁྱད་པར་དེ་འབྱེད་དགོས་ཀྱི་ཡོད་རེད། དབྱེ་བ་དེ་འབྱེད་དགོས་ཀྱི་ཡོད་རེད། ངོ་སྲུང་སྤྲེལ་ལད་ཅན་གྱི་ནུས་མེད་ཅིག་ཡིན་ན་མ་གཏོགས་དགེ་འདུན་སྐྱོང་སེལ་བྱེད་ཕོད་ཡག་གི་མི་ནུས་པ་ཅན་ཅིག་ཡིན་ན་དེ་གསོ་སྐྱོང་མ་བྱེད་དགོས་ཡག་དང་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་སྤྲད་ཟེར་གྱི་ཡོད་རེད་པས། དྲང་བདེན་དང་སྤྱི་དོན་གྱི་སླད་དུ་ཡར་ཞུ་ཡར་བཙུགས་བྱེད་མི་ཕོད་ཡག་གི་མི་ནུས་མེད་ཅིག་ཡིན་ན་གསོ་སྐྱོང་བྱེད་དགོས་ཡག་དང་སློབ་སྦྱོང་གི་གོ་སྐབས་སྤྲད་དགོས་ཡག་དེ་མ་ཡིན་པ་ཅིག་ཅི་གསུང་བཀའ་སྒྲུབ་མི་བྱེད་མཁན་ཅིག་དང་གནས་ལུགས་དང་རྒྱུ་མཚན་གྱི་བདེན་པ་ཞུ་གཏུག་བྱེད་ཕོད་མཁན་གྱི་མི་ཅིག་ཡིན་ན་ཨ་ནི་དེ་ལ་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་དེ་སྤྲད་དགོས་ཀྱི་མ་རེད་ལབ་བྱས་ནས་ད་ལམ་སྟོན་གནང་གི་ཡོད་རེད། ད་དེ་ཚོ་ཚང་མ་རང་བཞིན་གྱི་དྲི་བ་ཆགས་ཀྱི་ཡོད་རེད། མདོར་བསྡུས་ན། ད་ཁོང་གིས་དེ་འདྲ་གི་ཤེས་ཡོན་སློབ་སྦྱོང་སྤྲད་དང་མི་སྤྲད་དེ་མི་ཡི་སྤྱོད་པ་དང་ཐོབ་པ་གི་དཔྲལ་ཀོ་ལ་ལྟ་བྱས་ནས་ཁྱད་པར་འབྱེད་དགོས་རེད་གསུང་ཡག་བཀའ་མོལ་དེ་ཁོ་རང་གི་འོས་བསྡུ་སྐབས་ཀྱི་དེ་ནི་འདྲ་མཉམ་དང་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་དང་ཨ་ནི་གོམ་པ་མདུན་སྤོས་ཟེར་ཡག་གི་འབོད་སྒྲ་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་འདུག་དེ་འདྲ་ཆགས་ཀྱི་ཡོད་པའི་ཆ་ནས་ཁོང་གི་སྐབས་དེ་དུས་ཀྱི་སྲིད་སྐྱོང་འོས་བསྡུ་སྐབས་ཀྱི་འབོད་སྒྲ་དང་སྲིད་བྱུས་བསྒྲགས་གཏམ་དེ་ཚོ་མི་མང་ལ་དབུ་སྐོར་གཏོང་བ་རེད་པས། འདི་རང་བཞིན་གྱི་དྲི་བ་ཅིག་ཆགས་ཀྱི་ཡོད་རེད། དེ་བས་ཀྱང་བཀའ་སློབ་གནང་བའི་སྐབས་ལ་གོང་ས་མཆོག་གི་བཀའ་དྲིན་དང་བཀའ་ལ་བརྩི་དགོས་ཡག་གི་བཀའ་མོལ་རྩ་ཆེན་པོ་གནང་བཞིན་དུ་སྤེན་པ་ཚེ་རིང་ཁོ་རང་གི་སྡེ་ཚན་གལ་ཆེན་པོ་གི་ལས་བྱེད་དང་སློབ་ཕྲུག་ཚོ་ལ་ཡང་བོད་པ་ནང་ཁུལ་ལ་ཤེས་ཡོན་སྤྲད་ཕྱོགས་ཀྱི་ཐོག་ནས་དབྱེ་འབྱེད་བྱེད་དགོས་ཡག་གི་ལམ་སྟོན་དེ་འདྲ་ཅིག་བྱས་པ་དེ། ད་དངོས་གནས་ཀྱི་ཀུན་སྙོམས་དང་བྱམས་སེམས་ཀྱི་སློབ་སྟོན་པ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ལ་བརྩི་སྟངས་ཅིག་རེད་པས་དེ། ཡང་མིན་ན་དེ་ལ་དེའི་བཀའ་ལ་རྒྱབ་འགལ་བྱེད་སྟངས་ཅིག་རེད། དེ་ཚོ་ཡང་ང་ཚོས་ཁ་ཡོད་ལག་ཡོད་ཀྱི་བཀའ་སློབ་ལ་བརྩི་དགོས་རེད་ཟེར་བ་ཙམ་མ་ཡིན་པར་བཀའ་སློབ་བརྩི་སྟངས་དེ་ག་འདྲ་ཅིག་རེད། ལས་ཀ་བྱེད་སྟངས་དེ་ག་འདྲ་ཅིག་རེད། དེ་ཚོ་ལ་ང་ཚོ་གིས་དཔྱད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དྲན་འདུག་མི་རིགས་གཅིག་དང་རྒྱལ་ཁབ་ཅིག་མདུན་སྐྱོད་ཡར་རྒྱས་དགོས་ཀྱི་ཡོད་ན་ཤེས་ཡོན་ལ་བརྟེན་དགོས་ཀྱི་ཡོད་པ་མ་ཟད། མི་སྒེར་གཅིག་ལ་མཚོན་པ་ཡིན་ན་ལས་མདུན་སྐྱོད་ཡར་རྒྱས་ཀྱི་ནུས་པ་གཙོ་བོ་དེ་ན་གཞོན་གྱི་མི་རབས་ལ་བརྟེན་དགོས་ཡ་གཅིག་དང་དེ་ཡང་གཙོ་བོ་ཤེས་ཡོན་གྱི་ནུས་པ་ལ་བརྟེན་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། ཁོ་རང་གི་སྲིད་སྐྱོང་འོས་གཞི་ལངས་པའི་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་ནང་ལོགས་ལ་དེ་ནི་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ལབ་ནས་གསུངས་ཡོད་རེད་བ། གོམ་པ་མདུན་སྤོས་ཅིག་དགོས་ཀྱི་ཡོད་ན་བོད་མི་རིགས་དེ་བོད་པའི་ན་གཞོན་ཚོ་ལ་ཤེས་ཡོན་དེ་མི་རིགས་གཞན་དང་འདྲ་མཉམ་གྱི་ཤེས་ཡོན་ཅིག་སྤྲད་ཐུབ་དགོས་ཡ་དེ་གོམ་པ་མདུན་སྤོས་བྱེད་ཡ་གི་ད་སྟོབས་ཤུགས་དང་ནུས་པ་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། ཡིན་ན་ལས་ཁོང་གི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་ཤེས་ཡོན་སྤྲོད་ཕྱོགས་ཀྱི་བསམ་བློ་དེ་ས་རཱ་མཐོ་སློབ་ཀྱི་གཏམ་བཤད་ཙམ་མ་ཡིན་པ། དེ་ནི་ད་ལོ་སྲིད་སྐྱོང་སློབ་ཡོན་གཟེངས་རྟགས་ཀྱི་སྐོར་ནས་གསར་འགོད་པ་ལ་ལན་འདེབས་གནང་ཕྱོགས་དེ་ཚོ་ཡང་ཧ་ཅང་གི་ལན་འདེབས་སྐྱོ་བོ་གནང་ཡོད་རེད། ད་ལོ་གི་སྲིད་སྐྱོང་གཟེངས་རྟགས་ཐོབ་མཁན་གྱི་སློབ་མ་27བྱུང་བ་དེ་དངོས་གནས་བྱས་པ་ཡིན་ན་དགའ་སྤོབས་དང་བསྔགས་བརྗོད་འོས་ཡག་གི་གཏམ་བཟང་པོ་ཅིག་ཡིན་པ་ཡིན་ན་ལས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ གསར་འགོད་པའི་དྲི་བ་ལ་ལན་བཏབ་པའི་སྐབས་ལ། སྲིད་སྐྱོང་སློབ་ཡོན་ཐོབ་མཁན་གྱི་སློབ་མ་27དེ་ཚོ་ལ་ལེགས་གསོའི་བསྔགས་བརྗོད་དང་། བུ་ཕྲུག་ཚོ་ལ་ཤེས་ཡོན་གྱི་ཐད་ལ་ཡར་སྐུལ་གྱི་སྐད་ཆ་མེད་པ་བྱས་བྱས་ནས། དེ་ནས་ཁོང་གིས་སློབ་ཕྲུག་27བྱུང་བ་དེ་གི་སྔོན་རྩིས་འཁྲུག་འགྲོ་གི་ཡོད་པའི་སྐད་ཆ་བཤད་ཡོད་རེད། དེ་འདྲའི་གི་སྐད་ཆ་བཤད་བྱས་ནས་སྔོན་རྩིས་ཀྱི་བཀའ་འཁྲོལ་འབུམ་10ཡས་མས་མ་གཏོགས་མེད་པ་དང་། སྒྲིག་གཞི་གི་ནང་ལོགས་ལ་སློབ་ཕྲུག་རེ་རེ་ལ་འབུམ་རེ་རེ་སྤྲད་དགོས་ཡ་འཁོད་ཡོད་པའི་རྒྱུ་མཚན་གྱིས་ད་ལྟའི་ཆ་ལ་འབུམ་10དེ་གི་འདང་གི་མེད་པ་དང་། སྔོན་རྩིས་འཕར་མ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་པ། ཡང་མིན་ན། ད་ལྟ་ཡོད་བསྡད་ཆོག་གི་འབུམ་10དེ་སློབ་ཕྲུག་ཚོ་ལ་བགོ་བཤའ་རྒྱག་ཡ་དང་། དེ་ཡང་ཡོང་ཡ་མེད་པ་ཡིན་ན་ནི་གྲོས་ཚོགས་མ་ཚོགས་བར་ལ་སྒུག་དགོས་ཡ་དང་། གྲོས་ཚོགས་དང་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་ཞུ་དགོས་ཡ་གི་བཀའ་མོལ་གསུངས་ཡོད་རེད། ད་གྲོས་ཚོགས་མ་ཚོགས་བར་དུ་སྒུག་དགོས་ཡ་དེ་ཚོ་དངོས་ཡོད་གནས་ཚུལ་ད་ལྟའི་གྲོས་ཚོགས་ཀྱི་དཀའ་ངལ་གྱི་ཆ་ནས་ཆགས་བསྡད་ཡོད་པ་ངས་ངོས་ལེན་བྱེད་ཀྱི་ཡོད། ཡིན་ན་བཀའ་མོལ་གནང་སྟངས་ཀྱི་ཆ་ནས་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཅིག་ཡོད་པ་ཡིན་ན་ལས། ཨ་ནི་བུ་ཕྲུག་དེ་ཚོ་ལ་བསྔགས་བརྗོད་ཡོད། ཨ་ནི་ཞེ་དྲག་གི་རླབས་ཆེན་རེད། འབུམ་10སྒྲིག་གཞི་གི་དགོངས་དོན་ནང་བཞིན་གྲོས་ཚོགས་ཚོགས་ཚར་བའི་རྗེས་ལ་བཀའ་འཁྲོལ་ཞུ་བྱས་ནས། བཀའ་འཁྲོལ་འཕར་མ་ཞུ་བྱས་ནས་སྤྲད་ཀྱི་ཡིན་གསུང་ཡག་གི་ཐག་ཆོད་པོ་གི་བཀའ་སློབ་ཅིག་གནང་དགོས་ཀྱི་ཡོད་རེད་དེ། དེ་གནང་ཡོད་མ་རེད། གསར་འགོད་ལྷན་ཚོགས་དེ་ག་རང་གི་ཐོག་ལ་ཁོ་རང་གིས། ཕྱོགས་གཅིག་ནས་བཀའ་བློན་མེད་པ་དང་གྲོས་ཚོགས་ཚོགས་མ་ཐུབ་པ་དེ་གས་མི་བརྒྱད་ཀྱི་ལས་ཀ་མི་གཅིག་གིས་བྱེད་དགོས་པའི་རྒྱུ་མཚན་གྱིས་ལས་ཀ་གི་མྱུར་ཚད་ཀྱི་ཐོག་ནས་ད་ཁྱད་པར་ཆགས་ཀྱི་འདུག་མ་གཏོགས་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་འགྲོ་ཡ་གལ་མེད་ཟེར་སྐད་ཆ་དེ་འདྲས་གསུངས་ཡོད་རེད། དེ་འདྲས་གསུང་ངེ་གསུང་ངེ་ལ། རྐུབ་བཀྱག་དེ་ག་རང་གི་སྒང་ནས་ཡང་སྲིད་སྐྱོང་སློབ་ཡོན་ཐོབ་པའི་གི་སློབ་མ་རྣམས་ལ་སྒྲིག་གཞི་གི་དགོངས་དོན་ནང་བཞིན་འབུམ་རེ་རེ་སྤྲད་མི་ཐུབ་ཡ་དེ་སྔོན་རྩིས་བཀའ་འཁྲོལ་གྱི་ནང་ལོགས་ལ་འབུམ་10མ་གཏོགས་མེད་པའི་གི་དཀའ་ངལ་ཡིན་གསུངས་ཡོད་རེད། ད་དེའི་སྐད་ཆ་གོང་འོག་དེ་ཚོ་ཧ་ཅང་གི་མངོན་གསལ་དོད་པོ་གི་ནང་འགལ་ཆགས་འགྲོ་གི་འདུག་ཟེར་ངས་དེ་ཞུ་གི་ཡོད་རེད། སྤྱིར་བཏང་ནས་མི་ག་འདྲ་ཅིག་ཡིན་ན་ལས་སྐྱོན་དང་ནོར་འཁྲུལ་མེད་པ་ཡོད་མ་རེད། དེ་རིང་འདི་ནས་སྐད་ཆ་བཤད་མཁན་དེ་ལ་མི་ལ་ཕར་སྐྱོན་བཙུགས་པ་དང་མཉམ་དུ་སོ་སོའི་སྐད་ཆ་གི་ནང་ལོགས་ལ་སྐྱོན་མང་པོ་ནོར་འཁྲུལ་མང་པོ་ཏན་ཏན་ཡོད་རེད། དེ་ངས་ངོས་ལེན་བྱེད་ཀྱི་ཡོད། ཡིན་ན་འདི་འདྲའི་གི་ཁོང་གིས་གསུངས་པ་ནང་བཞིན་ཨ་ནི་རྦད་དེ་གནད་དོན་ཆེན་པོ་གི་ཐོག་ནས་སྐད་ཆ་མངོན་གྱི་ལྷོད་མ་ཐུབ་ཡག་གི་བཀའ་མོལ་དེ་ཚོ་ཨ་ནི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་ཅིག་གིས་གནང་ཡག་གི་བཀའ་མོལ་མ་རེད་བསམ་པ་གི་སོ་སོའི་ངོས་ནས་དེ་བྱས་ནས་ཞུ་གི་ཡོད། ད་ཁོང་གི་བཀའ་མོལ་གྱི་དང་འབྲེལ་བ་ཡོད་རྒྱུ་དེ། སྲིད་སྐྱོང་སློབ་ཡོན་གྱི་དངུལ་འབོར་དེ་སྔོན་རྩིས་ཀྱི་གྲངས་ཚད་ལས་བརྒལ་ཡོད་ན་སྔོན་རྩིས་བཀའ་འཁྲོལ་གྱི་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། སྔོན་རྩིས་བཀའ་འཁྲོལ་གང་ཐོབ་ཟིན་པ་གི་འབུམ་10གཅིག་པུ་དེ་སློབ་མ་27ལ་བགོ་བཤའ་བརྒྱབ་ནས་བཞག་པ་ཡིན་ན་སློབ་མ་རེ་རེ་ལ་འབུམ་རེ་རེ་སྤྲད་དགོས་ཡ་གི་སྒྲིག་གཞི་གི་དགོངས་དོན་དང་འགལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་ཆ་ལ་སྔོན་རྩིས་བཀའ་འཁྲོལ་དང་སྒྲིག་གཞིའི་དགོངས་དོན་གཉིས་ཀ་དང་མ་འགལ་བ་ཅིག་དགོས་ཀྱི་ཡོད་ན་སྔོན་རྩིས་འཕར་མ་བཀའ་འཁྲོལ་ཞུ་དགོས་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་ལྟའི་ཆ་ལ་གྲོས་ཚོགས་མེད་པའི་ཆ་ནས་སྔོན་རྩིས་འཕར་མ་བཀའ་འཁྲོལ་ཞུ་ས་གི་གནས་གྲོས་ཚོགས་མེད་པའི་གི་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཚོགས་མ་ཐུབ་ནས་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་འགྲོ་ཡག་གི་དཀའ་ངལ་མེད་གསུང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ད་ལྟ་གི་སྲིད་སྐྱོང་སློབ་ཡོན་ཐོབ་མཁན་ཚོ་ལ་དུས་ཐོག་ལ་ཨ་ནི་སྒྲིག་གཞི་དགོངས་དོན་གྱི་འབུམ་རེ་རེ་སྤྲད་མ་ཐུབ་ཡག་དེ་ཨ་ནི་གྲོས་ཚོགས་མེད་པའི་གི་དཀའ་ངལ། གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་ཡིན་པ་དེ་ཧ་ཅང་གསལ་པོ་རེད། ཡིན་ན་ལས་ཁོང་གིས་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་མཚན་གྱིས་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་འགྲོ་ཡ་མེད་གསུང་གི་འདུག་བ། ད་དེ་འདྲའི་གི་ནང་འགལ་ཅན་དང་སློབ་ཕྲུག་ཚོ་གི་སེམས་ཤུགས་ཆག་ཡ་གི་ཨ་ནི་བཀའ་མོལ་དེའི་རིགས་དེ་སོ་སོ་འདྲ་བོ་ཅིག་ན་ཨ་ཁ་མ་གནང་ན་བསམ་པ་གི་བསམ་ཚུལ་བྱུང་སོང་། དེ་ཡང་དེ་རིང་ཅིག་དམངས་གཙོ་གི་ག་རེ་ལབ་དགོས་རེད། ད་མི་སེར་ཅིག་ཡིན་པའི་ཆ་ནས་སོ་སོ་གི་བསམ་ཚུལ་དེ་ཞུ་བ་ཡིན། མདོར་བསྡུས་ན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་འོས་མི་བཞེངས་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་ནང་ལོགས་ལ་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཞེས་གསུངས་ཡོད་པ་མ་ཟད། ད་དེ་ཚོ་ཁོང་སྲིད་སྐྱོང་འོས་མི་ལ་བཞེངས་པའི་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་གྱི་རྩ་འཛིན་གྱི་སྲིད་བྱུས་དང་འོས་བསྡུ་གི་འབོད་སྒྲ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས། དེ་ཚོ་དངོས་གནས་ཀྱི་ད་ལག་ལེན་ལ་བསྟར་དང་མི་བསྟར་དེ་ནི་སྲིད་སྐྱོང་འོས་བསྡུ་སྐབས་ཀྱི་གཏམ་བཤད་དེ་ཚོ་ཁ་ཤས་དོན་ལ་གནས་པ་ཅིག་གནང་དང་མི་གནང་གི་གནད་དོན་ཆགས་བསྡད་རེད། ཡིན་ན་ལས་ས་རཱ་མཐོ་སློབ་ལ་གནང་བའི་གི་གོང་གི་བཀའ་མོལ་དེ་ཚོ་དང་དེ་ག་ནང་བཞིན་སྲིད་སྐྱོང་སློབ་ཡོན་སྐབས་ཀྱི་བཀའ་ལན་དེ་ཚོ་ཁོ་རང་གི་སྲིད་བྱུས་བསྒྲགས་གཏམ་གྱི་འབོད་སྒྲ་དང་ཡོངས་སུ་རྒྱབ་འགལ་ཤ་སྟག་ཆགས་ཀྱི་ཡོད་པའི་ཆ་ནས་འོས་བསྡུ་གི་སྐབས་ལ་ཁོང་གི་བསྒྲགས་གཏམ་དེ་ཚོ་མི་མང་ལ་མགོ་སྐོར་གཏོང་ཡ་ཙམ་རེད་པས། ཡང་མིན་ན་འོས་བསྡུ་གི་སྐབས་ལ་མི་མང་མགོ་སྐོར་གཏོང་བ་རེད་པས། དེ་རང་བཞིན་གྱི་དྲི་བ་ཅིག་ང་འདྲ་བོ་ཅིག་ནས་ཡོང་གི་འདུག་དེ་བྱས་ནས་དེ་དྲི་བ་དེ་ཞུ་གི་ཡོད། གནད་དོན་དེ་ཚོ་མི་མང་གི་འདེམས་ཐོན་སྲིད་སྐྱོང་ཅིག་གི་ངོས་ནས་མི་མང་གི་དྲན་སྐུལ་བདའ་འདེད་གཏོང་དགོས་ཡག་གི་གནད་དོན་ཆེན་པོ་ཅིག་ཡིན་པའི་ཆ་ནས་ངས་དེ་རིང་སྐད་ཆ་འདི་ཞུ་གི་ཡོད་མ་གཏོགས། འདི་ཅིག་ངས་དེ་རིང་གི་བརྙན་འདི་ཤོག་ཁག་གི་སྐད་ཆ་དང་ སྐྱོན་མེད་སྐྱོན་འདོགས་དེ་འདྲ་གི་ཆེད་དུ་རྩ་བ་ཉིད་ནས་ཞུ་གི་མེད། རིགས་གཅིག་གིས་ད་ལོ་འཁྲུངས་སྐར་གྱི་ཀེག་དེ་མདོག་ནག་པོ་རེད་འདུག་ཟེར་ཡ་དང་། དེ་ནས་རྒྱ་གར་རང་བཙན་ཉིན་མོ་ལ་རྒྱ་གར་གྱི་རྒྱལ་དར་དེ་དུས་ཐོག་ལ་མངགས་གཏོང་ཐོབ་མ་སོང་ལབ་བྱས་ནས། ད་དེ་ཚོ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ནོར་འཁྲུལ་རེད་ཟེར་ལབ་གི་འདུག་ད་ངས་དེའི་བཟོ་འདྲ་བོ་ལབ་གི་མེད། ངས་དེའི་བཟོ་འདྲ་བོ་ག་རེ་བྱས་ནས་ལབ་གི་མེད་ལབ་ན། ཀེག་གི་མདོག་དེ་དཀར་པོ་ཅིག་བཟོ་དང་ནག་པོ་ཅིག་བཟོ་དང་སྔོན་པོ་ཅིག་བཟོ་དེ། ང་རང་གི་ངོས་འཛིན་བྱས་ལ་འོག་གི་འབྲེལ་ཡོད་ལས་བྱེད་ཚོ་གི་གནང་ཡ་ཅིག་ཡིན། བཀོད་མངགས་ཅིག་ཡིན་གྱི་རེད་མ་གཏོགས། དེ་འདེམས་ཐོན་སྲིད་སྐྱོང་གི་ཀེག་གི་མདོག་ནག་པོ་ཅིག་དགོས་ལབ་ནས་མངགས་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དེའི་སྐྱོན་བཙུགས་ཡ་དེ་ཚོ་ད་ངས་ད་སུ་སྐྱོན་རྩད་གཅོད་ཀྱི་རེད་མ་གཏོགས། དངོས་གནས་ཀྱི་འདེམས་ཐོན་སྲིད་སྐྱོང་ལ་སྐྱོན་བཟོ་གི་ཡོད་པ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་མེད། དེ་ག་ནང་བཞིན་ད་ད་ལོ་རྒྱ་གར་གྱི་རང་བཙན་དུས་ཆེན་ཉིན་མོ་ལ་རྒྱ་གར་གྱི་ཨ་ནི་རྒྱལ་དར་དེ་ཁོ་དང་པོ་ཐག་པ་བསྡམ་མཁན་གྱིས་ཐག་པ་བསྡམས་ནས་གྲ་སྒྲིག་བྱེད་པའི་སྐབས་ལ་ཁོ་དམ་ལྷོད་རན་པོ་མ་བྱུང་བའི་རྒྱུ་མཚན་གྱིས། ད་སྐབས་དེ་དུས་སྤེན་པ་ཚེ་རིང་ཙམ་མ་ཡིན་པ་ལས་བྱེད་གཞན་པ་དེ་ལ་ཡང་མར་ཐག་པ་དེ་གློད་བཅུག་པའི་སྐབས་ལ་དཀའ་ལས་ཁག་པོ་བྱུང་སོང་། ང་ཚོ་བརྙན་ནང་ལྟ་དེ་དུས། དེ་འདྲ་རེད། དེ་འདྲ་བྱེད་དུས་ད་དེ་འདྲ་གི་ད་ཁ་ཅིག་གི་གནད་དོན་དེ་ཚོ་གང་ལྟར་སྤེན་པ་ཚེ་རིང་རང་གི་ནོར་འཁྲུལ་རེད་ལབ་བྱས་ནས་སྐྱོན་བཙུགས་བསྡད་ཡ་དེ་ཚོ་ང་རང་གི་ངོས་ནས་དེ་ག་ས་ད་དེ་ཙམ་གྱི་དྲང་བདེན་ཅིག་མ་རེད་བསམ་གྱི་ཡོད། དྲང་པོ་ཅིག་མ་རེད་བསམ་གྱི་ཡོད། དེ་མ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ཀེག་གི་མདོག་ག་རེ་མངགས་དང་མི་མངགས་དེ་འོག་རིམ་གྱི་གོ་སྒྲིག་བྱེད་མཁན་གྱི་བཀའ་མངགས་དང་ལས་ཀ་ཅིག་ཡིན་གྱི་རེད་མ་གཏོགས་ཏེ། ཐད་ཀར་སྲིད་སྐྱོང་གིས་ཀེག་གི་མདོག་ནག་པོ་མངགས་བཞག་རྒྱུ་ཅིག་ངས་ངོས་འཛིན་བྱེད་ཀྱི་མེད། ད་དེ་ག་ནང་བཞིན་རྒྱལ་དར་སྒྲེང་བའི་སྐབས་ཀྱི་ཨ་ནི་ཐག་པ་ཏག་ཏག་འཁྲུད་ཐུབ་དང་མ་ཐུབ་དེ་ཡང་ཐག་པ་འགར་སྟངས་བཅས་ཀྱི་གནད་དོན་ཆགས་ཡོད་པ་དེ་བརྙན་ནང་གསལ་པོ་མཐོང་ཡ་ཡོད་རེད། ད་དེ་ཚོ་ཅིག་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐྱོན་རེད་ལབ་བྱས་ནས་ངའི་ངོས་ནས་སྐྱོན་ལ་བཙུགས་ཀྱི་མེད། དེ་འདྲ་གི་བཟོ་འདྲ་བོ་གི་ཆེད་དུ་ངས་སྐད་ཆ་འདི་བཤད་ཀྱི་མེད། ངས་དེ་རིང་ས་རཱ་མཐོ་སློབ་ལ་ཁོང་གིས་བཀའ་སློབ་གནང་བ་དང་། སྲིད་སྐྱོང་སློབ་ཡོན་དང་འབྲེལ་བའི་གི་དེ་ནི་ཁོང་གིས་བཀའ་སློབ་གནང་རྒྱུ་དེ་ཚོ། དེ་ནི་ཁོ་རང་གི་སྲིད་སྐྱོང་ལངས་པའི་སྐབས་ཀྱི་སྲིད་བྱུས་བསྒྲགས་གཏམ་དང་མ་མཐུན་པ་ཆགས་ཡོད་པའི་གི་ནོར་འཁྲུལ་ངོ་མ་དེ་ལ་ངས་བདེན་དཔང་འཕེར་བའི་ཐོག་ནས་མཛུབ་མོ་བཙུགས་ཀྱི་ཡོད་པའི་ཆ་ནས་ནི་བདེན་དང་མི་བདེན་དེ་རྣམ་པ་ཚོ་གི་བརྙན་གཟིགས་མཁན་ཚོ་གི་གཟིགས་རོགས་གྱིས། དེ་ཞུ་གི་ཡོད། དེ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ད་ངས་བརྙན་མུ་མཐུད་ནས་བཟོ་བསྡད་ཡ་དེ་ཚོ་ལ་ཅིག་དགའ་མོས་རྒྱབ་སྐྱོར་དང་ཁྱེད་ལ་ཕན་ཐོགས་འདུག་དགོངས་ཀྱི་ཡོད་ན། དེ་ནི་རྣམ་པ་ཚོ་གི་ཚོགས་ཞུགས་སབ་སི་ཀ་རེབ་གནང་རོགས་གྱིས་དེ་ཅིག་ཞུ་གི་ཡོད། དེ་ནི་མཐའ་མ་དེ་ལ་དེ་ག་ནང་བཞིན་ད་སྲིད་སྐྱོང་སློབ་ཡོན་དང་འབྲེལ་བའི་ཐོག་ལ་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་སློབ་ཡོན་གྱི་མིང་དེ་ཡང་བརྗེ་པོ་རྒྱབ་དགོས་ཀྱི་ཡོད་རྒྱུ་དང་རྒྱག་ཡག་གི་འཆར་གཞི་ཡོད་པ་གི་བཀའ་མོལ་བྱེད་ཡ་གནང་སོང་། དེ་ཡང་ཞེ་དྲག་གི་བློ་ཕམ་པོ་རེད་དྲན་འདུག་སྲིད་སྐྱོང་སློབ་ཡོན་དེ་ཁོ་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི་ཡོད། ང་རང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། དེ་ངེས་པར་དུ་དགོས་ཀྱི་རེད་དྲན་གྱི་རེད། སྲིད་སྐྱོང་རང་གི་མིང་ཐོག་ལ། དེ་སྲིད་སྐྱོང་རང་གི་མིང་ཐོག་ལ་དགོས་ཀྱི་རེད་ལབ་དུས་དེ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་སྐབས་ལ་འགོ་བཙུགས་བཞག་པའི་རྒྱུ་མཚན་གྱིས་དེ་བློ་བཟང་སེང་གེ་གི་མིང་ལ་དར་འགྲོ་ཡ་གཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྲིད་སྐྱོང་གི་རྐུབ་བཀྱག་གི་ཐོག་ལ་ལོ་5་རེའི་ནང་ལོགས་ལ་གང་ཟག་སུ་སླེབས་པ་ཡིན་ན་དེ་སྲིད་སྐྱོང་ཆགས་བསྡད་ཀྱི་འགྲོ་གི་ཡོད་རེད། ལོ་5་ཡི་རྗེས་ལ་ཁོ་ཟུར་པ་ཆགས་འགྲོ་གི་ཡོད་རེད། ཡིན་ན་སྲིད་སྐྱོང་གི་མཚན་གནས་དེ་དང་སྲིད་སྐྱོང་གི་ཞབས་སྟེགས་དེ། གང་ལྟར་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་དང་མུ་མཐུད་ནས་གནས་ཀྱི་ཡོད་པའི་ཆ་ནས། སྲིད་སྐྱོང་གི་གཟེངས་རྟགས་ལབ་དུས་དེ་གོ་གནས་ཅན་གྱི་གཟེངས་རྟགས་ཆགས་ཀྱི་ཡོད་རེད་མ་གཏོགས་གང་ཟག་བྱེ་བྲག་པ་ཅིག་གི་ཨ་ནི་ག་རེ་ལབ་དགོས་རེད། མིང་ཐོག་ནས་སྤྲད་རྒྱུ་ཅིག་ཆགས་ཀྱི་ཡོད་མ་རེད། དེ་དེ་འདྲའི་གི་ཁོག་རྒྱ་ཆུང་ཆུང་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད་དྲན་གྱི་ཡོད། སྤྱིར་བཏང་ནས་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ལས་སྲིད་འཛིན་གྱི་མཚན་ཐོག་ལ་ཤེས་ཡོན་གྱི་ཐོག་ནས་གཟེངས་རྟགས་སྤྲད་ཀྱི་ཡོད་རེད། ཨ་རི་ལ་འདྲ་བོ་ཆ་བཞག་ན། President Award ལབ་ནས་སློབ་ཕྲུག་ལ་སྤྲད་ཀྱི་ཡོད་རེད། དེ་ནི་རྒྱལ་ཁབ་ལ་ཅིག་དམག་དོན་གྱི་ཐོག་ནས་རེད། ཞི་བའི་ཐོག་ནས་ཨ་ནི་ཅིག་གཟེངས་སུ་ཕུལ་བའི་གི་ཞབས་འདེགས་དང་བློས་གཏོང་བྱེད་མཁན་དེ་ཚོ་ལ་སྲིད་འཛིན་གྱི་གཟེངས་རྟགས་གནང་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་སྲིད་སྐྱོང་ཆགས་ཀྱི་ཡོད་པའི་ཆ་ནས་སྲིད་སྐྱོང་གི་མཚན་ཐོག་གི་སློབ་ཡོན་གཟེངས་རྟགས་དེ་ངེས་པར་དུ་གནས་དགོས་ཡ་ཅིག་དང་། ཨ་ནི་དེ་རྒྱུན་སྐྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་པའི་ཆ་ནས། དེ་ཡང་ད་མ་འོངས་པ་གཙོ་བོ་གྲོས་ཚོགས་ཀྱི་སྐོང་དང་འབྲེལ་བ་ཡོད་པའི་ཆ་ནས་མུ་མཐུད་ནས་སྲིད་སྐྱོང་གི་ཨ་ནི་གཟེངས་རྟགས་དེ་ད་ག་རང་ལ་གནས་ཡག་གི་འབོད་སྐུལ་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།